འབྲས་ཡོད་གི་ཟེར་ནོ་སུ་རེད། འབྲས་ཡོད་གི་ཨ་མ་ཟིག་དཀྲུག་བཞག་ནི་ང་དཀྲུག་ཡོད་གི་འདུག་དེ་ཡང་གི་འོ་ན། དེ་ཅི་དེ་ཉིན་འོ་ན་ལམ་སྟོན་པ་སུ་ཡོད་གི་ན་དེ། ལོ་ཁོ་ན་མི་འདྲ། ལོ་ཁོ་ན་མ་བརྫུ་འོ་ན་འདི་ལོ་བརྒྱད་པ་སོང་གི་དེ་སྟག་ནོ་ད་ནི་ཡག་གི་ཟེར། ཅི་ཧ་གི་དེ་ཉི་ད་གི་ཡ་འདྲེ་ཡག་གི་ཟེར། འདྲེ་ཡག་གི་ཟེར། འདང་འདི་འདི་ཅི་ན་གོ་གི་འཇི་བ་གི་ཅི་ཡུ་ཅི་ན་ཟེར། ཉི་ད་གི་འདྲེ་ཡག་གི་ཟེར་གི་འགྲོ་ང་ཅིག་ཤ་ཅིག་ཤ་ཅིག་གི་ང་ཅིག་ཤ། དེ་ཅི་ཅག་གི་ཟེར་གི་འདྲེ། ཨ་ཙི། ཅི། ཅི་མི་དེ་ཅག་དེ། ཅི་ཅི་ཅག་ཅག་མེད་མཁན་འདི་དག་གི། ཅི་ཁོ། ད་ལྟ་བུ་ཁོ་རེད་ཟེར། ད་ལྟ་བུ་ཧང་ག་སོང་ཡིན། དེ་མིན་ཅི་ཁོ་གི་དེ་ཉེ་དང་གི་ཅི་ཁོ་གི་ཟེར་དེ་ལོ་ཉེ་དང་འཇིག་ཆགས་ང་འདི་ཉ་ཁང་ནང་ནས་ཉོ་མ་མ་ཡི་ཆ་ཞིག་འདི་མི་ང་འདི་མི་འཇི་ཡོད་གི་འདི་མི་ཅག་ཅང་གོ། དེ་ཉེ་དང་ཏུ་ཆགས་ང་ཏུ།